བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་2པའི་ཚེས་8ཕྱི་མ་དང་ཕྱི་ལོ་2013ལོའི་ཟླ་བ་3པའི་ཚེས་20རེས་གཟའ་ལྷག་པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གྲོས་ཚོགས་ཚོགས་འདུ་ལྔ་པའི་ཉིན་གསུམ་པར་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསལ་བཤད་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་རང་ལུས་མེར་སྲེག་གི་ལས་འགུལ་ཐོག་བཀའ་ཤག་གི་ལངས་ཕྱོགས་དང་རྒྱལ་སྤྱིའི་ནང་བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་གྱི་གནས་བབ། ༸གོང་ས་མཆོག་གི་ཆབ་སྲིད་སྐུ་དབང་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་གནང་བའི་རྗེས་ཀྱི་དབུ་མའི་ལམ་གྱི་གནས་བབ། དེ་བཞིན་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ཁག་བོད་མིའི་སྒྲིག་འཛུགས་ནས་རྩིས་ལེན་བྱ་ཕྱོགས་བཅས་ཀྱི་སྐོར་ལ་གསལ་བཤད་གནང་ཡོད་པ་རེད། བཀའ་ཤག་ཐོག་ནས་རིམ་པས་གྲོས་བསྡུར་དང་བགྲོ་གླེང་བྱས་པའི་ཐོག་ནས་ཨ་ནི་ང་རང་ཚོ་ལངས་ཕྱོགས་འདི་མི་ཡིན་པའི་ཆ་ནས་ནང་པ་ཡིན་པའི་ཆ་ནས་བོད་པ་ཡིན་པའི་ཆ་ནས་བྱས་བྱས་ལངས་ཕྱོགས་འདི་ཟིན་པ་རེད། མི་ཡིན་པའི་ཆ་ནས་ཚབས་ཆེ་བའི་ལས་འགུལ་མ་སྤེལ་རོགས། རང་ལུས་མེར་སྲེག་བཏང་ཡ་དེ་མ་གནང་རོགས་གནང་ཞེས་བྱས་ཞུ་ཡ་དེ་རེད། ནང་པ་ཡིན་པའི་ཆ་ནས་ད་སུ་འདས་གྲོངས་ཕྱིན་པ་ཡིན་ནའི་འདི་ལ་མཆོད་འབུལ་སྨོན་ལམ་ཞུ་གི་ཡིན་ཞེས། དེ་ནས་བོད་པ་ཡིན་པའི་ཆ་ནས་ཁོ་རང་ཚོ་སྡུག་སེམས་མཉམ་སྐྱེད་ཡོད་པ་དང་ཁོ་རང་ཚོ་མངོན་འདོད་ལ་རྒྱབ་སྐྱོར་ཡོད་ཞེས་བྱས་ང་ཚོའི་ལངས་ཕྱོགས་འདི་ཟིན་པ་རེད། ད་ནང་བཞིན་བཀའ་ཤག་ཐོག་ནས་རྗེས་སུ་ཨ་ནི་གྲོས་ཚོགས་ཐོག་ནས་རྒྱབ་སྐྱོར་གནང་བའི་ཐོག་ནས་ལས་འགུལ་ག་རེ་སྤེལ་གྱི་ཡིན་པ་ཡིན་ན་ཡང་ཞི་བའི་ཐོག་ནས་ཁྲིམས་མཐུན་ལྡན་པ་དང་ཆེ་མཐོང་ལྡན་པའི་ཐོག་ནས་སྤེལ་རོགས་གྱིས་ཞུས་པ་ནང་བཞིན། འགྲེལ་བཤད་འདི་རིམ་པས་རིམ་པས་ཨ་ནི་རྒྱལ་སྤྱིའི་ཚགས་པར་བརྒྱུད་ནས་གང་ལ་གང་འཚམ་ཁྱབ་སོང་། དེང་དུས་རྒྱ་ནག་གི་གཞུང་ཚབ་ཁག་ཁོ་རང་ཚོ་གི་ཚགས་པར་ཁག་རྩོམ་བྲིས་ཡ། ཁོ་རང་ཚོ་དངོས་སུ་ཕེབས་བྱས། ཁོ་རང་གཏམ་བཤད་ནང་ལ་ཡིན་པ་ཡིན་ནའི་དངོས་སུ་དེ་ཕྱི་ནས་དཀྲོག་གཏམ་བྱས་བཞག་པ་རེད་ཞེས་བྱས་དངོས་སུ་གསུང་མཁན་ཡོད་རེད། ཡིག་ངག་གཉིས་ཀ་ཐོག་བྲིས་པ་མ་ཚད། གཞུང་ཚབ་ཁག་གི་དྲ་རྒྱ་ནང་ལ་ཡིན་པ་ཡིན་ནའི་ཡང་འདི་འབུར་དུ་བཏོན་བྱས་ཐོན་ནས་ཡོང་བསྡད་ཀྱི་ཡོད་པའི་གི་གནས་ཚུལ་ཞིག་འདུག་ད་དེ་འདྲས་བྱས་ཡོང་དུས་སྐབས་ལ་ཨ་ནི་ང་རང་ཚོ་ཐོག་ནས་ག་རེ་གནང་དགོས་ཀྱི་ཡོད་མེད། བཀུར་འོས་སྤྱི་འཐུས་རྣམ་པ་ས་གནས་ས་ཐོག་ལ་ཕེབས་ཡོང་དུས་སྐབས་ལ། ཨ་ནི་མི་སྒེར་གཅིག་ཡིན་པ་ཡིན་ནའི་ད་ང་ཚོ་ཉེ་ཆར་ཉམས་མྱོང་བྱུང་བ་རེད། མི་སྒེར་གཅིག་ཡིན་པ་ཡིན་ནའི་དགོངས་ཚུལ་གསུང་བའི་སྐབས་ལ་རྩོམ་བྲིས་པའི་སྐབས་ལ་གཟབ་གཟབ་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་གསལ་བཤད་ཞུ་ཡ་ལ། ད་གོང་ས་མཆོག་ཆབ་སྲིད་སྐུ་དབང་གནང་ཚར་བ་རེད། དེ་རྗེས་སུ་ཨ་ནི་དབུ་མའི་ལམ་གྱི་གནས་སྟངས་ཅིག་ག་འདྲ་ཡིན་ན་ཞེས་བྱས་ཡང་དགོངས་ཚུལ་གསུང་མཁན་བྱུང་སོང་། འདིའི་ཐོག་ལ་བཀའ་ཤག་ཐོག་ནས་གཞི་རྩའི་གོང་ས་མཆོག་ནས་ཆབ་སྲིད་སྐུ་དབང་གནང་བཞག་པ་འདི་གནང་བ་འདི་དངོས་ཡོད་གནས་སྟངས་ཡིན་པ་ཆགས་བསྡད་ཡོད་རེད། ཡིན་ནའི་བཀའ་ཤག་ནས་གོང་ས་མཆོག་ལ་བརྩི་མཐོང་ཆེ་མཐོང་དང་བརྩི་བཀུར་དད་བཀུར་གནང་ཡ་འདི་གྲོས་ཚོགས་རང་ནས་སྤྱི་མོས་ཐོག་ནས་གཏན་ལ་ཕབ་པའི་བཅའ་ཁྲིམས་འདི་རེད། འདི་ནང་བཅའ་ཁྲིམས་དོན་ཚན་དང་པོ་གཞི་བཞག་པའི་ཐོག་ནས་ཨ་ནི་ངོས་འཛིན་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ད་ཚང་མས་མཁྱེན་གྱི་ཡོད་རེད་དེ། དོན་ཚན་དང་པོ་འདི་གྲོས་འཆར་གནང་ཆོག་པ་ཞིག་དོན་ཚན་དང་པོ། བོད་དང་བོད་མིའི་མགོན་སྐྱབས་དང་མཚོན་རྟགས། བོད་ཀྱི་ལྷ་སྐལ་སྤྱན་རས་གཟིགས་དབང་མི་ཡི་གཟུགས་སུ་བྱོན་པའི་ཁམས་གསུམ་ཆོས་ཀྱི་རྒྱལ་པོ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ནི་འཇིག་རྟེན་ཞི་བདེའི་དེད་དཔོན་དང་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད། བླང་དོར་ལམ་སྟོན་པ། བོད་མི་ཡི་ངོ་བོ་དང་། དེ་ཡི་ཆིག་སྒྲིལ་གྱི་མཚོན་རྟགས། བོད་མི་ཡོངས་ཀྱི་རང་དབང་ལྡན་པའི་མགྲིན་ཚབ་པ་བཅས་ཡིན། གནས་བབ་འདི་དག་ནི་ལོ་གྲངས་བརྒྱ་ཕྲག་མང་པོའི་བྱུང་རབས་དང་རིག་གཞུང་། མངའ་དབང་ལྡན་པའི་བོད་མི་ཡི་མངོན་འདོད་བཅས་ལས་གྲུབ་པ་ཡིན། དེའི་ཕྱིར་གཤམ་གསལ་གྱི་མཛད་འགན་དང་སྐུ་དབང་རྣམས་རང་ཆས་སུ་ཡོད། དེ་སོང་ཙང་བཀའ་ཤག་ཐོག་ནས་ངོས་འཛིན་བྱེད་ཡས་འདི་ད་བཅའ་ཁྲིམས་རེད། བཅའ་ཁྲིམས་འདི་ལ་བོད་མི་ཡོངས་ཀྱིས་བཅའ་ཁྲིམས་འདི་བརྩི་སྲུང་བྱེད་ཀྱི་ཡོད་རེད། བྱེད་དགོས་ཀྱི་རེད། ད་དེ་ནས་དོན་ཚན་གསུམ་པ་འདི་ད་རྒྱ་ནག་འགོ་ཁྲིད་ནང་ལ་ད་ཉེ་ཆར་ད་ཞི་ཅིན་ཕིང་དང་ལི་ཁེ་ཆིང་གཙོས་པའི་མི་བདུན་གྱིས་སྐུ་དབང་ཆ་ཚང་བཞེས་པ་རེད། ད་འདི་ནང་བགྲོ་གླེང་མང་པོ་ཞེ་དྲག་འགྲོ་བསྡད་ཀྱི་ཡོད་རེད། ཁ་སང་སྔོན་མ་ངས་ཚོགས་འདུ་འགའ་ཤས་ཞུས་ཚར་བ་ཡིན། ད་ལན་སྙིང་དོན་ཞུས་པ་ཡིན་པ་ཡིན་ན། ད་རྒྱ་ནག་སྤྱི་ཡོངས་ཀྱི་ཁ་ཕྱོགས་འདི་གུ་ཡངས་ཅན་འགྲོ་གི་ཡོད་རེད་དོ། ལྟ་བ་མཁྲེགས་པོ་རང་གནས་ཀྱི་རེད། ཞི་ཅིན་ཕིང་སྐུ་སྒེར་ཐོག་ནས་ག་འདྲ་གནས་ཀྱི་རེད་བྱས་ཅིག་བགྲོ་གླེང་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐབས་རྒྱ་ནག་ནང་ལ་འགྱུར་བ་ག་འདྲ་ཞིག་འགྲོ་གི་ཡོད་མེད་འདི་བལྟས་ནས་ད་བོད་དོན་སྒང་ལ་འགྱུར་བ་འགྲོ་དང་མ་འགྲོ་ཏན་ཏན་རང་དེ་ཡིན་པའི་སྐོར་འབྲེལ་བསྡད་ཡོད་པ་དེ་ཚང་མས་མཁྱེན་གྱི་ཡོད་རེད། མུ་མཐུད་ནས་དོ་སྣང་གནང་ཡ་གཅིག་དང་ཨ་ནི་དོ་སྣང་གནང་ཡ་གཅིག་རེད་ཤག་གཞི་རྩའི་ཞི་ཅིན་ཕིང་ཁོ་རང་ད་སྲིད་འཛིན་ ཆགས་ཚར་རེད་པ། དེ་ཡིན་ནའི་ཡང་ད་ཁོ་རང་ད་དབང་ཆ་ཆ་ཚང་བསྡུ་ཡ་ལ་ད་ཉུང་མཐའ་ལ་ལོ་གཅིག་གཉིས་འགོར་མདོག་ཁ་པོ་རེད། འདི་མ་བསྡུས་བར་དུ་ཡང་གནད་དོན་གལ་ཆེ་རྙོག་དྲ་ཆེ་ད་བོད་དང་འདྲ་པོ་འདི་གས་ལ་འདིའི་སྒང་ལ་འཕྲལ་དུ་ལམ་སང་སྲིད་བྱུས་འགྱུར་བ་ཆེན་པོ་འདི་གས་འགྲོ་ཡ་གི་རེ་བ་བྱས་པ་ཡིན་ན་ག་འདྲས་ཡིན་ན་བསམ་བསམ་འདྲ། འདི་ག་འདྲས་རེད་ཟེར་ན། རྒྱ་གར་གྱི་སྲིད་བློན་དབུ་བཞུགས་ཐོག་རྒྱ་གར་གྱི་བཀའ་བློན་རྣམ་པ་མང་ཆེ་ཡོད་པའི་བཀའ་ཤག་ཐོག་ནས། འདི་བོད་སློབ་འཛིན་སྐྱོང་ཚོགས་པ་སྙན་ཐོ་ཕུལ་བཞག་པ་འདི་སྒང་ལ་ཨ་ནི་གྲོས་བསྡུར་གནང་ཡག་འདི་གནང་བཞག་ཡིན་ན་ཡང་འདི་སྒང་ལ་དགག་པ་རྒྱག་མཁན་ཅིག་མ་བྱུང་། སྤྱི་མོས་རང་ཐོག་ནས་ཐུགས་ཐག་བཅད་པའི་ཐོག་ནས་ད་བོད་སློབ་འཛིན་སྐྱོང་ཚོགས་པ་འདི་བོད་མི་སྒྲིག་འཛུགས་གནང་གི་ཡིན་བྱས་བྱས་ཐུགས་ཐག་བཅད་པ་རེད། མ་ཚད་རྒྱ་གར་གྱི་དཔལ་འབྱོར་བཀའ་བློན་ཅི་དམ་པ་རམ་རང་གིས་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ནས་གསལ་བསྒྲགས་གནང་བ་འདི་དངོས་གནས་གཟི་བརྗིད་དང་ལྡན་པ་གནང་སོང་བྱས་བྱས་ཞུ་ཡ་ཡིན། འདི་སོང་ཙང་རྒྱ་གར་ཕྱི་སྲིད་ལས་ཁུངས་རེད། ཤེས་རིག་ལས་ཁུངས་རེད། དཔལ་འབྱོར་ལས་ཁུངས་རེད། འདི་དང་འབྲེལ་ཡོད་ལས་ཁུངས་ཆ་ཚང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ཡིན་དུས་སྤྱི་ཡོངས་ནས་ད་ལྟ་ཞུ་ཡ་ལ། གཞི་རྩའི་ད་ལྟ་ད་སྤྱི་ཟླ་དང་པོའི་ཚེས་18་ཉིན་ཐག་ཆོད་པ་རེད། ད་ཟླ་བ་གཉིས་ལྷག་ཙམ་འགྲོ་གི་ཡོད་མ་རེད། དེ་ཡིན་ན་ཡང་ཤེས་རིག་ལས་ཁུངས་ནང་ལ་ང་ཚོས་གྲོས་བསྡུར་རིམ་པས་བྱས་པའི་ཐོག་ནས་འཆར་གཞི་དང་དེ་གའི་ཚང་མ་བཏིང་བའི་ཐོག་ནས་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། ཉེ་ཆར་བོད་མདོ་སྨད་མཛོད་དགེ་རྫོང་ནས་རང་ལོ་30་ཡིན་པའི་དཀོན་མཆོག་དབང་མོ་ཞུ་བས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་ཁ་གསལ་ཤེས་རྟོགས་བྱུང་འདུག་ཁོ་མོས་ཚེས་13་ཉིན་གྱི་མཚན་མོའི་ཆུ་ཚོད་11་དང་ཕྱེད་ཀའི་ཐོག་དེང་སང་རྒྱ་ནག་ཟི་ཁྲོན་ཞིང་ཆེན་གྱི་ཁོངས་སུ་ཆ་བགོས་བྱས་ཡོད་པའི་མདོ་སྨད་མཛོད་དགེ་རྫོང་གི་གྲོང་ཁྱེར་ལྟེ་བ་སྟག་རྩེ་གྲོང་རྡལ་ཞེས་པར་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་གྱུར་འདུག་ཁོང་གི་ཕུང་པོ་འབྲེལ་ཡོད་མཛོད་དགེ་རྫོང་གི་ཉེན་རྟོག་པས་བཙན་འཁྱེར་བྱས་ཏེ་ཕྱི་ཉིན་ཁོང་གི་བཟའ་ཟླ་སྒྲོལ་མ་སྐྱབས་ལ་རུས་ཐལ་ཞིག་ལས་རྩིས་སྤྲོད་བྱས་མི་འདུག་ད་དུང་རྒྱ་ནག་གཞུང་གི་འབྲེལ་ཡོད་ལས་བྱེད་ཚོས་དཀོན་མཆོག་དབང་མོས་རང་ལུས་མེར་སྲེག་བཏང་དགོས་དོན་ནི་བཟའ་ཚང་ནང་ཁུལ་གྱི་དཀའ་རྙོག་ལ་བརྟེན་ནས་བྱུང་བ་ཡིན་སྐོར་བརྗོད་དགོས་པའི་བཙན་བཀའ་བཏང་ཡོད་ཀྱང་། བཟའ་ཟླ་སྒྲོལ་མ་སྐྱབས་ཀྱིས་དེ་ངོས་ལེན་རྩ་བ་ནས་མ་བྱས་པར་བརྟེན་ད་ཆ་ཁོང་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་ཡོད་པ་རེད་འདུག་ཁོང་གི་རྗེས་ཤུལ་དུ་བཟའ་ཟླ་དང་ལོ་8་ལ་སོན་པའི་བུ་མོ་ཞིག་ཡོད་པ་རེད་འདུག་དམ་པ་ཁོང་ནི་རྒྱ་ནག་གཞུང་གི་དྲག་གནོན་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ཞི་རྒོལ་སྐད་འབོད་ཀྱིས་རང་ལུས་མེར་སྲེག་གནང་མཁན་མཛོད་དགེ་རྫོང་ཁོངས་ནས་བོད་མི་བདུན་པ་དང་ད་བར་བོད་ནང་གི་རང་ལུས་མེར་སྲེག་གནང་མཁན་109་པ་དེ་ཆགས་ཡོད་པ་རེད། ད་རིང་བོད་མིའི་སྒྲིག་འཛུགས་ནས་ཁོ་མོ་དང་ཚེས་16་ཉིན་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་གྱུར་བའི་བོད་མདོ་སྨད་རྔ་བ་རྫོང་ཀིརྟི་དགོན་པའི་གྲྭ་བ་བློ་བཟང་ཐོགས་མེད་ལོ་28་ཡིན་པ་གཉིས་ཀྱིས་གཙོས་པའི་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་དང་བཙོན་འཇུག་མནར་གཅོད་ཚད་མེད་མྱངས་དང་མྱོང་བཞིན་པ་ཚོའི་ཆེད་དུ་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་གི་གཞུང་འབྲེལ་མཆོད་འབུལ་སྨོན་ལམ་གནང་ཡོད་པ་རེད། བོད་ནང་གི་རང་ལུས་མེར་སྲེག་དང་འབྲེལ་ནས་རྒྱ་ནག་གཞུང་གིས་མཚོ་སྔོན་ཁུལ་ནས་བོད་མི་གསུམ་ལ་ཁྲིམས་ཆད་དང་། ཟི་ཁྲོན་ཁུལ་ནས་བོད་མི་གཅིག་འཛིན་བཟུང་བྱས་ཡོད་པ་རེད་འདུག་དེ་ཡང་ཚེས་18་ཉིན་མཚོ་སྔོན་ཞིང་ཆེན་མཚོ་ཤར་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་བོད་མི་གསུམ་པོ་དེ་དག་གིས་མི་གཞན་ལ་རང་ལུས་མེར་སྲེག་གཏོང་ཡའི་བརྒྱུད་སྐུལ་དང་། རྒྱལ་ཁབ་ཁ་བྲལ་བྱས་པའི་ཉེས་འདོགས་ཀྱི་ཉེས་མིང་འོག་འཇིགས་མེད་ཐབས་མཁས་ལ་ལོ་5འི་དུས་བཀག་བཙོན་འཇུག་དང་ལོ་3་རིང་ཆབ་སྲིད་དབང་ཆ་འཕྲོག་པའི་ཁྲིམས་ཐག་བཅད་ཡོད་པ་རེད་འདུག་དེ་ག་ནང་བཞིན་སྐལ་བཟང་དོན་གྲུབ་ལ་ལོ་6་གི་དུས་བཀག་བཙོན་འཇུག་དང་ལོ་4འི་ཆབ་སྲིད་དབང་ཆ་བཙན་འཕྲོག་དང་། བློ་བཟང་ཟེར་བ་ལོ་4འི་དུས་བཀག་བཙོན་འཇུག་དང་ལོ་2་རིང་ཆབ་སྲིད་དབང་ཆ་བཙན་འཕྲོག་བྱས་པའི་ཁྲིམས་ཐག་བཅད་ཡོད་པ་རེད་འདུག་དེ་བཞིན་ཟི་ཁྲོན་ཞིང་ཆེན་ཁོངས་སུ་རྔ་བ་ཁུལ་གྱི་མཛོད་དགེ་རྫོང་དུ་འདི་ལོའི་ཕྱི་ཟླ་2་པའི་ཚེས་19་ཉིན་རང་ལུས་མེར་སྲེག་གི་ལས་འགུལ་སྤེལ་ནས་འདས་གྲོངས་སུ་གྱུར་བའི་རིན་ཆེན་དང་བསོད་ནམས་དར་རྒྱས་གཉིས་དང་འབྲེལ་བ་ཡོད་པར་བསྙད་དེ་བསྟན་པ་རྒྱ་མཚོ་ཞུ་བ་ཞིག་ཀྱང་འཛིན་བཟུང་བྱས་ཡོད་པ་རེད་འདུག་བོད་ནང་གི་ཛ་དྲག་གནས་སྟངས་དེ་དག་ལ་བརྟེན་ནས་ཉེ་ཆར་ཚེས་18་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཕྱི་དྲིལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མཆོག་གིས་ཡོངས་ཁྱབ་བསྒྲགས་གཏམ་ཞིག་སྤེལ་ཏེ། བོད་ནང་གི་བོད་མི་ཚོས་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་མ་བཟོད་པར་རང་ལུས་མེར་སྲེག་གཏོང་དགོས་ཐུག་པའི་ཛ་དྲག་གི་གནད་དོན་ཡོང་བཞིན་ཡོད་པས། ང་ཚོར་ཧ་ཅང་སེམས་འཚབ་ཡོང་གི་འདུག་ཅེས་དང་། རྒྱ་ནག་གཞུང་གི་རྩ་ཁྲིམས་ནང་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ལ་སྲུང་སྐྱོབ་བྱེད་དགོས་སྐོར་གསལ་ཡོད་པ་ལྟར། བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་ངེས་པར་དུ་སྲུང་སྐྱོབ་བྱེད་དགོས་ཅེས་སོགས་འཁོད་འདུག་དེ་བཞིན་ཨ་རིའི་རྒྱལ་ཡོངས་གྲོས་ཚོགས་གོང་འོག་གཉིས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཉམས་ཞིབ་ཁང་གི་ཚོགས་གཙོ་མཆོག་གིས་ཀྱང་བསྒྲགས་གཏམ་ཞིག་སྤེལ་ཏེ། ཁོང་གིས་བོད་མིས་རང་ལུས་མེར་སྲེག་གཏོང་བཞིན་པ་དེར་བློ་འཚབ་ཆེན་པོ་ཡོད་སྐོར་གསུངས་པ་དང་ཆབས་ཅིག་རྒྱ་ནག་གཞུང་ལ་བོད་ཐོག་འཛིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་དེ་འཕྲལ་དུ་མཚམས་འཇོག་གིས་བོད་རྒྱ་འབྲེལ་མོལ་སླར་གསོ་བྱས་ཏེ། དཀའ་རྙོག་སེལ་དགོས་པའི་འབོད་སྐུལ་གནང་འདུག་ཚོགས་ཆུང་དེའི་ཚོགས་གཞོན་གྲོས་ཚོགས་འཐུས་མི་སྐུ་ཞབས་ཁྲིས་སི་མིཐ་མཆོག་གིས་ཀྱང་། རྒྱ་ནག་གཞུང་ནས་བོད་ནང་གི་དགོན་སྡེ་ཁག་ལ་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་པ་མ་ཟད། ཞི་རྒོལ་གནང་མཁན་བོད་མི་ཚོར་དྲག་སྤྱོད་ཚད་ལས་བརྒལ་བ་བེད་སྤྱོད་བྱེད་བཞིན་ཡོད་ཅེས་སོགས་བཀོད་འདུག་འདིའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་གཟིགས་རོགས་གནང་། བོད་རྒྱལ་ལོ་2140་བོད་ཟླ་2་པའི་ཚེས་9་དང་སྤྱི་ལོ་2013་ཟླ་བ་3་པའི་ཚེས་21་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་ལག་འབྱུང་འཕྲོད་ཆུ་ཀླུང་འཕྲོད་སྦྱོར་ཞན་པ་དང་གཤེད་ཀྱི་གནམ་སྒོ་ཡིན་པས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་བ་འཛེམ་པ་གནང་དགོས། གཞན་ཡང་ལས་དོན་གལ་ཆེ་རིགས་འགོ་བཙུགས་མི་རུང་བའི་ཐུགས་སྣང་གནང་དགོས། དེ་རིང་དཔྱིད་ཉིན་མཚན་མཉམ་པའི་ ཉིན་མོ་དང་མཚན་མོ་རིང་ཐུང་གཅིག་པ་འགྱུར་གྱི་ཡོད། བོད་རྒྱལ་ལོ་2140བོད་ཟླ་2པའི་ཚེས་10དང་སྤྱི་ལོ་2013ཟླ་བ་3པའི་ཚེས་22རེས་གཟའ་པ་སངས། རེ་གྲོ་ཟླ་དཀར་ནབ་སོ་འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ཞན་པ་དང་དེའི་ཉིན་སྤྱིའི་གནམ་སྒོ་དང་རྒྱ་རྩིས་ཀྱི་ས་རྟ་ཡན་གོང་ཞེས་འཁེལ་བས་ལས་དང་བྱ་བ་ཀུན་ལ་ངན་ཞེས་གསུངས་ཡོད། ལྷག་པར་དུ་དེའི་ཉིན་རབ་ཏུ་བྱུང་བ་དང་ཁྲི་འདོན་བྱེད་པ། ལྷ་ཁང་དང་སྐུ་གསུང་ཐུགས་རྟེན་བཞེངས་པ་སོགས་ལ་ངན་པས་འཛེམ་པ་གནང་དགོས། མདོར་ན་རྒྱུན་ལྡན་གྱི་ཕྱག་ལས་གནང་བ་མ་གཏོགས་ལས་གཞི་གསར་པ་རིགས་འགོ་ཚུགས་མི་རུང་། ཐུགས་རྗེ་ཆེ།